ཉེ་བའི་ཆར་སྤྱི་ཟླ་4པ་གི་ཚེས་པ་7ནས་27གི་བར་བདུན་ཕྲག་གསུམ་གི་རིང་། བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་འགྲེམས་སྟོན་ཚན་པ་ཡུ་རོབ་ནང་གི་འཇར་མ་ནི་དང་ཨི་ཊ་ལི། སུད་སི་བཅས་རྒྱལ་ཁབ་གསུམ་གྱི་ནང་སྐོར་སྐྱོད་གནང་སྟེ། པར་རིས་སྣ་ཚོགས་དང་བོད་ཀྱི་དངུལ་ལོར། བོད་ཀྱི་རྒྱལ་དར་སོགས་ཅ་ལག་སྣ་ཚོགས་སོགས་འགྲེམས་སྟོན་གནང་བ་བརྒྱུད། བོད་ཀྱི་གནས་སྟངས་སྤྱི་དང་ཁྱད་པར་རྒྱ་ནག་གཞུང་གིས་བོད་ནང་བཙན་འཛུལ་དང་ཁོར་ཡུག་གཏོར་བཤིག་བོད་མིའི་ངོ་བོ་རྩ་མེད་ཀྱི་སྲིད་བྱུས་སོགས་འཛིན་བཞིན་པ་མཚོན་པ་གི་ངོ་སྤྲོད་འགྲེམས་སྟོན་དང་། གཞོན་སྐྱེས་དང་དགེ་རྒན་སློབ་ཕྲུག་མི་མང་དཀྱུས་མ་བཅས་ཀྱི་དྲི་བ་ལ་ལན་འདེབས་སོགས་ཞུས་ཡོད་པ་མ་ཟད། ཨི་ཊ་ལི་གི་གྲོས་ཚོགས་འཐུས་མི་གསུམ་ལ་མཇལ་འཕྲད་དང་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་གཙོ་ཚོགས་གཞོན་བཅས་ལའང་མཇལ་འཕྲད་བཀའ་མོལ་གནང་བ་གི་སྐོར། བོད་ཀྱི་འགྲེམས་སྟོན་ཚན་པ་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ནས་འགྲེལ་བརྗོད་གནང་གི་འདུག། སློབ་གྲྭ་དང་ཨ་ནི་ཅིག་མཐོ་སློབ་ལ་འགྲིམ་མཁན་མི་སྣ་གཞོན་སྐྱེས་ད་ཅིག་གི་ལོ་15ནས་ཅིག་ནི་ལོ་25བར་དུ་ཧ་ལམ་མི་500ལྷག་ཅིག་ང་ཚོ་ཅིག་གི་རྗེས་དྲན་ཞུས་བྱས། ཨ་ནི་ཁོ་རང་ཚོ་ལ་ཅིག་གི་བོད་དོན་སྐོར་གསལ་བསྒྲགས་བྱས་ཏེ་ཧང་སང་ཡ་གི་ཅིག་གི་ཚོར་བ་རྣོ་བོ་ཅིག་བྱུང་སོང་ར། ཨ་ནི་དེ་མིན་ད་ལྟ་ང་ཚོ་གི་ཨི་ཊ་ལི་ཕྱོགས་ལ་ཅིག་གི་གྲོས་ཚོགས་ནང་ལོགས་ལ་ཡང་ཚེས་12རིང་ལ་ང་ཚོ་གྲོས་ཚོགས་ནང་ལོགས་ལ་ཨ་ནི་ཅིག་གི་ཁོ་རང་ཚོ་གི་ཡང་གྲ་སྒྲིག་བྱས་བྱས་གྲོས་ཚོགས་འཐུས་མི་གསུམ་བྱས། ཨ་ནི་ཅིག་གི་ཨི་ཊ་ལི་བོད་དོན་ཚོགས་པ་གི་ཚོགས་གཙོ་དང་ཚོགས་གཞོན་མི་སྣ་ཧ་ལམ་11་12ཅིག་གི་ནང་ལོགས་ནས་ཨ་ནི་ཅིག་ང་ཚོའི་བོད་མིའི་སྒྲིག་འཛུགས་འགྲེམས་སྟོན་ཁང་དེ་ཨ་ནི་ཅིག་གི་ཁོ་རང་ཚོ་གི་སྐུ་མགྲོན་གཙོ་བོའི་ངང་ནས་ཨ་ནི་གདན་འདྲེན་ཞུས་པ་དང་། ཨ་ནི་ཅིག་གི་ཆབ་སྲིད་ལམ་ནས་ཨི་ཊ་ལི་དང་བོད་དོན་བར་ལ་ཨ་ནི་ཅིག་ཁོ་རང་ཚོ་གི་དོ་སྣང་ཆེན་པོ་ཡོད་པ་དེ་འདྲའི་ཅིག་གི་ཡང་ཚེས་11དེ་ཨ་ནི་ཅིག་ཧང་སང་ཡག་པོ་བྱུང་སོང་ཞུ་ཡ་རེད། ཁོང་གིས་ད་རུང་ནམ་རྒྱུན་པར་རིས་སྣ་ཚོགས་ཀྱི་ལམ་ནས་འགྲེམས་སྟོན་གནང་གི་ཡོད་ནའང་། ད་རེས་སྔར་དང་མི་འདྲ་བ་ཟིག་ནི་བོད་དང་རྒྱ་ནག་ཐ་དད་ཡིན་པ་མཚོན་པ་གི་ཆེད། བོད་ཀྱི་དངུལ་ལོར་སོགས་ཅ་ལག་སྣ་མང་ཁུར་ཏེ་འགྲེམས་སྟོན་གནང་བར་དམིགས་བསལ་དོ་སྣང་དང་། དྲི་བ་གནང་བ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། ད་ནམ་ཞག་རྒྱུན་དུ་ང་ཚོའི་འགྲེམས་སྟོན་ཅིག་གི་ད་ཅིག་སྐོར་སྐྱོད་འགྲེམས་སྟོན་བྱེད་ཀྱི་རེད། ཨ་ནི་རྒྱ་གར་ག་པར་ཕེབས་པ་ནས་ཕལ་ཆེར་འགྲོ་བ་ཅིག་ང་ཚོའི་པར་བརྒྱུད་བྱས་ཨ་ནི་འགྲེམས་སྟོན་གནང་དང་གནང་བཞིན་པ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་འདི་ལ་ཡིན་པ་ཡིན་ན་ང་ཚོའི་པར་ཙམ་མེད་པ་བྱས། ཨ་ནི་ང་རང་ཚོ་གི་དངོས་པོ་ཅིག་དམིགས་བསལ་ད་ལྟ་ང་ཚོའི་སྐབས་སུ་བབས་པའི་གི་བོད་དངུལ་དང་འབྲེལ་བའི་གི་ང་ཚོ་དུས་ཐུང་འགྲེམས་སྟོན་ཅིག་དེ་དབུ་འབྱེད་གནང་ཡོད་རེད། དེ་དངུལ་དེ་ཚོ་ཡིན་པ་ན་ཕར་ཚུར་འཁྱེར་ཡས་ལས་སླ་པོ་བྱས། ཨ་ནི་དེ་ཚོ་ང་ཚོས་ཀྱི་བརྒྱུད་བྱས། ཨ་ནི་བོད་དང་རྒྱ་མི་ཐ་དད་ཡིན་པ་དང་། ཨ་ནི་གཅིག་གི་བོད་ཀྱི་རྒྱལ་དར་དེ་ཚོ་ཡིན་པ་ན་ང་ཚོ་ཕར་འཁྱེར་བྱས་རེད་བ། རྒྱལ་དར་འདྲ་བོ་ཅིག་ཡིན་པ་ན་ཁོ་རང་ཚོ་གི་དྲི་བ་མང་པོ་ཅིག་སླེབས་ཀྱི་འདུག། གཞོན་སྐྱེས་དེ་ཚོ་གི་རྒྱལ་དར་དེ་སྙིང་རྗེ་མོ་འདུག། ཨ་ནི་དེ་མཚོན་དོན་ག་རེ་རེད་ལབ་ནས་དྲི་བ་མང་པོ་ཅིག་སླེབས་བསྡད་ཀྱི་འདུག། དེ་འདྲའི་ཅིག་སྐབས་དུ་ཨ་ནི་སོ་སོ་གོ་སྐབས་ཟིན་བྱས་རེད་བ། རྒྱལ་དར་དེ་གི་ཨ་ནི་གཅིག་ནང་ཚན་ག་རེ་ཡིན་མིན་དང་དེ་ཚོ་འགྲེལ་བཤད་རྒྱག་དུས། ཨ་ནི་གཙོ་བོ་ད་ང་ཚོ་བོད་དེ་རྒྱ་མི་དང་ཐ་དད་ཡིན་མིན་ལོ་རྒྱུས་ཐོག་ནས་ཨ་ནི་ང་ཚོས་བདེན་དཔང་ཅིག་ཞུ་དགོས་ཡོད་ན། ཨ་ནི་ཅ་དངོས་དེ་ཚོ་ཡིན་པ་ན་ཅིག་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག། བདུན་ཕྲག་གསུམ་གྱི་རིང་སྐོར་སྐྱོད་ཡིན་དུས་སོ་སོ་ལ་ལུས་ཀྱི་ཆ་ནས་དཀའ་ངལ་གང་འཚམ་ཟིག་འཕྲད་སོང་ནའང་། སྐོར་སྐྱོད་ཀྱི་ལས་དོན་ཡག་པོ་འགྲུབ་ཐུབ་པའི་སེམས་ནང་ལྷོད་ལྷོད་དང་སྐྱིད་པོ་བྱུང་བ་མ་ཟད། སུད་སི་གྲོང་ཁྱེར་ཛོ་རིག་གི་ནང་བོད་མི་གཞོན་སྐྱེས་མི་ཐོག་བཞི་བ་གི་གྲས་བརྒྱ་སྐོར་ཟིག་ཕེབས་པར་འགྲེམས་སྟོན་ངོ་སྤྲོད་ཐུབ་པ་དང་། ལྷག་པར་མི་ཐོག་རྒན་པ་མང་བོར་སེམས་འགུལ་ཐེབས་ནས་མིག་ཆུ་གཏོང་མཁན་ཀྱང་འདུག་པ་གི་སྐོར་གྱི་འགྲེལ་བརྗོད་གནང་གི་འདུག། ཅིག་གི་འགྲེམས་སྟོན་པར་བརྒྱུད་བྱས་ངོ་སྤྲོད་གནང་ཡ་དང་། ཨ་ནི་དམིགས་བསལ་ང་ཚོས་ཅིག་ཅ་དངོས་དེ་ཚོ་ཁོ་རང་ཚོ་ལ་ཅིག་ག་ཞུ་བ་རེད། ཨ་ནི་ངོ་སྤྲོད་གནང་ཡ་དང་དེ་ཚོ་ཅིག་བྱེད་དུས། ཨ་ནི་དམིགས་བསལ་ད་ལྟ་ང་ཚོས་དྲིལ་བསྒྲགས་ཅིག་གི་དྲ་རྒྱའི་ཐོག་ནས་རོ་ཁོ་རང་ཚོ་ལ་ཨ་ནི་ཕ་ཡུལ་ལ་མི་རབས་རྒན་པ་དེ་འདྲས་མང་པོ་འདུག། ཁ་ཤས་དངོས་གནས་མིག་ཆུ་བཏང་གི་འདུག། ང་ཚོ་ད་ལྟ་འགྲེམས་སྟོན་ནང་གི་ཅིག་གི་སྐུ་ལུས་མེ་མཆོད་དང་འབྲེལ་བའི་གི་ང་ཚོས་དུས་ཐུང་ཅིག་ག་ཞུ་བ་རེད། གློག་བརྙན་དེ་ཚོ་སྟོན་ཡ་དང་། དེ་མིན་ད་ལྟ་ང་ཚོས་བོད་ནང་ལོགས་ལ་རྟོག་ཞིབ་ཚོགས་ཆུང་བཞི་ཕེབས་རེད་བ། དེ་ཚོ་ང་ཚོ་སྟོན་དུས་ཁོ་རང་ཚོ་གི་དངོས་གནས་ཅིག་གི་དྲན་པ་གསོས་བྱས་རེད་བ། ཨ་ནི་མིག་ཆུ་བཏང་ཡ་དེ་འདྲའི་ཅིག་གི་གནས་བབ་ཅིག་སླེབས་དུས། ཅིག་གི་ད་ཁོ་རང་ཚོའི་ཕ་ཡུལ་ཐག་རིང་པོ་ཅིག་བསྡད་ཡོད་རེད། ཡིན་པ་ནས་ཡང་ཁོ་རང་ཚོ་གི་ད་དེ་རིང་གི་འགྲེམས་སྟོན་འདི་བརྒྱུད་བྱས་ཨ་ནི་ཅིག་གི་སྔོན་མའི་གི་དྲན་པ་དེ་ཚོ་ཡ་གསོས་ལས་ཅིག། བོད་ཀྱི་འགྲེམས་སྟོན་ཚན་པས་ཡུ་རོབ་ནང་བོད་ནང་རང་ལུས་མེར་སྲེག་དང་རྟོག་ཞིབ་ཚོགས་ཆུང་ཐེངས་འགའ་ལ་ཕེབས་པ་གི་གློག་བརྙན་གཟིགས་འབུལ་དང་འབྲེལ། གློག་བརྙན་ཐུང་ངུ་རེ་གི་རྗེས་སུ་དོགས་འདྲི་ལ་ལན་འདེབས་ཀྱིས་ཞུས་པར། གཞོན་སྐྱེས་དང་མི་མང་ཚོས་ནམ་རྒྱུན་དང་མི་འདྲ་བ་གི་དོ་སྣང་ཆེན་པོ་གི་སྒོ་ནས་ཆུ་ཚོད་7པ་གི་བར་བཞུགས་ཏེ། བོད་དོན་གྱི་ཐོག་དོ་སྣང་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་བསྟན་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན།